དེ་ནོ་ངམ་ཅི་ཨོ་ག་རང་ནི་བི་པ་ས་ན་བི་པ་ས་ན་ཨ་ནི་ཨོ་མ་ཐམས་ཅད་བི་པ་ས་ན་མ་ཐུར་ཕིན་ཆ་ཨ་ནི་ཉ་ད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 ེ་ཁན་མང་པོ་ལ་མེ། བི་པ་ས་ན་ཨེ་ཁན་ཁེ་པོ་ནི་ལེགས་སྦྱར་ག་སཾ་སྐྲྀཏ་ག་སྐད་གི་ལ་མེ་རོ་བི་པ་ས་ན་ཨ་ནི། ནི་བི་པ་ས་ན་ཧན་ཁེ་པོ་ཇི་ཐི་ནོང་ཨོ་མ་ངབ་ཀ་ཏོ་ས་ལ་གང་ག་ཤར་ཕྱོགས་པ་ལོ་ག་ཧང་ཏེ་ཨ་ནི་འགྱུར་བའི་ཕ་ཨ་ནི་ཇི་བསམ་བློ་ཕིན་ཏི་གོ་ཏོ། ནི་ཤར་ཕྱོགས་པ་ལོ་ག་ལེགས་པོ་བདེན་ལ་འོ་ཉོ། ཤར་ཕྱོགས་པ་ལོ་ག་བར་བར་ག་རོ་ཚིག་པ་སིང་མ་ཅོད་པ་གང་ག་ལེགས་པོ་རི་ན་ན། བི་པ་ས་ན་ཡེ་ཁན་ཁེ་པོ་ཐེབ་ཐུར་མཐོང་བ་ཡེག་ཉི་ལ་འགྲིག་པ་ལ་རོ། ཐེབ་ཨ་ཉི་ལ་ནི་ཨོམ་ཨ་ཏ་ཧ་ལུ་ཨ་ཏེན་མྱོང་པེ་ཐུར་ཅ་མེ་ཨོམ་མོ་དོ། ཨོ་ཉུ་ག་ཐེབ་ཨ་ཏེན་མྱོང་པེ་ག་ཐུར་ཅ་མེ་ཨོ་ཉུ་ག་པྲུ་སིང་གུ་ལ་ཐེབ་ཐེབ་ཐུར་མཐོང་བ་གི་བ་ལ། ཨོ་ཉུ་གི་ལ་བི་པ་ས་ན་ཡེ་ཁན་ག་དོན་ཐ་རང་ཨོ་ཐོ་གི་ལ། ལྟ་བུ་ན་བུ་མ་མཐོང་། ལྟ་བུ་ན་བུ་མ་སེ་བ་ཐུར་ཐེབ་ཐུར་སེ་བ་ཐུར་ག་ཤོ་བི་པ་ས་ན་ཡེག་པེ་གི་ལ། ནི་ཨོ་ཐུ་ག་ཐུང་ག་གོ་བ་བླང་ཉི་ལ། ཨའི་འབྲུག་ག་ཐམས་ཅད་ཨ་ཏེ་ཉམས་ལེན་ཐམས་ཅད་ལྟར་ཤིང་ཆར་པེ་ག་ནི་ཐ་མ་ནི་ལ་སྐོར་ཨོ་ཧེན་ཕི་ལེ་ག་ནི་ཨ་སྔོན་འགྲོ་ད་གི་ད་གི་ཨ་སྔོན་འགྲོ་ནི་ཨོ་མ་ཆོ་ག་ཕི་ལེ་ཨོ་དེ་པ་ཐམས་ཅད་བི་པ་ས་ན་ག་ཙི་འདྲེ་ག་ཐ་ལེ་འགྲིག་པེ་ན་འོ་ཉོ། ཧང་ཡ་ཨ་ཉི་ལ་དཔེར་ན་ཤིང་ཆར་པེ་ག་པོ་ལྟར་ཤིང་ཆར་པེ་ག་ཧང་ཧང་ཅའི་ཨོམ་རླུང་རྟ་ཐུར་གི་ཉི་པོ་རོ་རླུང་རྟ་ག་ལྷ་དང་རླུང་རྟ་ག་རོ་ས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 ོ་འབྱུང་བ་བཞི་ག་ཨོ་ཐ་པ་ཅ། གི་ཉི་པོ་ཨོ་ཉུ་པ་སྟབས་ཐུར་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུ་དེ་ཁན་ཏ་ཐ་ག་ཏ་ཨ་ཉི་ཨོ་ཧིན་ད་པ་རྟེན་འབྲེལ་སྙིང་པོ་ག་བཟུང་བབ་ཅ། ནི་རྟེན་འབྲེལ་སྙིང་པོ་ག་བཟུང་ཁེ་པོ་ད་བི་པ་ས་ན་ཡོད་ན་མེད་ན་གི་ལ་རོ་བདེན་པ་རང་ཉིད་ལ་ཆོས་རྣམས་ཐམས་ཅད་ཅན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས། འུ་ཉུ་པ་ཐམས་ཅད་ཨོ་ཅི་ན་གི་ཤོན་ཅ་མེ། འུ་ཉུ་ཨ་ཏེ་ཀེ་ནི་བདེན་པ་རང་ཨ་ཉི་ལ་སྔོན་འགྲོ་ཨ་ཏེ་སྔོན་འགྲོ་བསགས་སྦྱང་ཁེ་པོ་ཨའི་རྡོ་རྗེ་ཐེག་པ་ག་ལུགས་སྲོལ་ག་བི་པ་ས་ན་གི་ལ་ཨ་ཉི་ཡེག་ཉི་ལ་འགྲིག་པེ། གི་ཉི་པོ་ཨོམ་ཐི་ནོང་ངམ་ཅེ་ཤོ་བི་པ་ས་ན་ཡེག་པེ་ཡིན་ཅི་མིན་ཅི་ས་ག་ཆོ་ཉི་ནི་གཟུགས་པོ་དྲང་པོ་ཨ་ཉི་ཆོ་ཉི་ནི་ཨོ་ཧེ་ག་དང་མཉམ་བཞག་ཨ་ཉི་ནི་ཧང་དང་མ་དྲེང་མ་ཨ་ཉི་ཆོ་ཉི་ཨོ་ཧིན་དེ་པོ་ག་བི་པ་ས་ན་ཆིན་ལ་མེ་ཐི་ནོང་ངམ་ཅེ་ཨོ་ཉི་ད་སུ་ད་རོ་གོ་བ་བླང་མེ་མ་སེ་བ་གི་ལ་བདེན་པ་རང་ཨ་ཉི་ལ། ཡིན་གཅིག་མིན་གཅིག་ཆོས་ཉམས་ལེན་ཁེ་པོ་གཟུགས་པོ་དྲང་པོ་ཨ་ཉི་ཆོ་ལེ་ཁེ་བ་དང་མན་ཆ། གི་ཉི་པོ་སྤྱི་དང་གཟུགས་པོ་དྲང་པོ་ཨ་ཉི་རྣམ་སྣང་ཆོས་བདུན་ཡེ་ཁན་དེ་དང་ཨོ་ཧིན་དེ་པོ་ཨ་ལི་ག་ཨ་ཉི་ལ་ཨོ་ཉུ་ག་ཕན་ད་ཐོག་པའི་ཨོ་ཉུ་གི་ཧང་ཡ་ཨོ་ཉུ་མན་ངག་གི་ལ་མན་ངག་ནི་མེ་བ་གི་སེ་ལེ་མེ་ཉོ་མར་སི་ཅོད་པའི་ལམ་ཉི་ལ་ནི་ནུ་ག་དཀྲོག་པའི་མ་ཐུར་ཁན་ཆ་མེ། ཨོ་ཉུ་ཁེ་པོ་རོག་ཏེང་ག་མན་ངག་གི་ལ་མེ། ཨོ་ཧེ་དཀྲོག་པའི་དང་ཨོ་ཧེ་ཧང་རང་མ་འགེ་བ་ཡ་སི་ཨོ་དོ་ན་ཨ་ཉི་ཨེག་ཆོ་ཉེ་ལ་ནུ་གི་སི་མ་ཅོད་པ་མེ། རོ་དཀྲོག་ཉི་ཐུར་ཨ་ལེ་ཁེ་ལེ་མེ། འུ་ཉུ་པྲུས་ཀན་མན་ངག་གི་ལ་འོ་ཐག་གཟུགས་པོ་ཁེ་པོ་དྲང་པོ་ཨ་ཉི་ཆོ་ལེ་བབ་མན་ངག་གི་ལ། ཨོ་ཐུ་མ་གཏོགས་གཟུགས་པོ་དྲང་པོ་མ་ཆོ་ཉི་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཨ་ཉི་མ་གསུངས་པ་མ་ཆ་ན། ཨོ་ཧེ་གི་ཉི་ད་ཨའི་གཟུགས་པོ་ཁ་ར་ཁོ་རོ་བ་ཉི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མ་བ་རི་ལེ་མེ། ཨོ་ཉི་ན་གི་གད་པུབ་དང་ཨོ་ཉི་བ་ད་ཉི་གཟུགས་དྲང་པོ་ཨ་ཉི་ཆོ་ལེ་མར་བ་མེ། ཨ་ཏེན་བོད་དང་འབྲུག་དང་ཨོ་ཉི་བབ་ཀ་ལུང་པ་གི་ལུགས་སྲོལ་ཤུགས་ཆེ་ལུ་ཆ་ལུང་པ་གི་ལུགས་སྲོལ་ཁེ་པོ། ཧ་གོ་མ་ཨ་ཏེན་ལུང་པ་གི་ལུགས་སྲོལ་ཁེ་པོ། ཉི་ཨོ་ཧེ་ཨོ་མོ་ཇི་ཅོ་ཉི་ཡེག་ཆ་ན་ཨོ་ཐོ་ཁེ་པོ་ཇི་མ་སེ་ལོ་ཁུང་ལུང་མན་ཆ་ན་ཇང་ཏེང་ག་ཆ་སི་གི་ལ་ཇི་ཨོ་ཧེ་ཨ་ཉི་བོད་པ་གང་ག་ཨ་ཧེ་ཨའི་འབྲུག་པ་དང་བོད་པ་དང་ཨོ་ཉི་བབ་ཆོ་བླ་མ་བབ་ཨ་ཧེ་ཨ་ཉི་བཞུགས་པ་ཆོ་ཉི་ལ་བླ་མ་ཛ་ཡི་སྐུ་པྲུས་ཀན་ཨ་ཉི་བཞུགས་ལ་ན་ཨ་ཉི་རྣམ་སེམས་ཤོ་ནམ་ཕིན་ལ་ན་བླ་མ་ཛ་ཡི་བ་བླ་མ་ཨོ་ཧེ་ཨ་ཉི་བཞུགས་ལ་ན་ཨ་ཉི་པེ་མེ་སོང་བབ། ཉི་བླ་མ་ཨའི་ལ་པ་ལང་ཐུང་ཀ་ཨོ་ཧེ་ཨ་ཉི་ཆོ་ཉི་ལ་ཨ་རོ་ཡིབ་ཆོ་བ་ལ་ཡེག་པེ་མེ་མ་ཡིན་མོ། ཉི་རོག་ཏེ་འབར་མ་དང་སི་རི་ལང་ཀ་དང་ཨོ་ཧེང་ཀ་དེ་ལ་གང་ག་སངས་རྒྱས་སྐུ་མྱ་ངན་ལས་འདས་པ་མང་གི་ན་སྤྱི་དང་སངས་རྒྱས་གཟིམ་མ་ག་སྐུ་འདྲ་བུ་མང་པོ་ལ། ཨ་ལྷ་ཁང་ནང་གི་སྐུ་འདྲ་སངས་རྒྱས་ཨོ་ཧེ་བཞུགས་ཆོག་ཁན་ཨོ་ཧེ་བཞུགས་ཁན་ཨོ་ཧེ་བཞུགས་ཁན་དེ་ཆོ་བ་མ་གཏོགས་གཟིམ་ཉི་བཞུགས་ཁན་མན་ཆ། རོ། བདེན་པ་རང་ཨ་ཉི་ལ་ཨོ་ཧེ་ཨ་ཉི་དོང་ད་ཡིབ་ཉི་སྒོམ་ཕི་ཉི་བུ་འགྲིག་པ་ག་ཆ་ཞིག་གི་ལ་ན་འོ་ཉུ་འགྲིག་པ་ག་ཆ་སི་གི་ལ་ན། འོ་ཉུ་ནའི་པ་ག་སེ་ལེ་ཁེ་ལེ་སྔོན་འགྲོ་ཁེ་པོ་ཨ་ཏེན་རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་གི་རོ་ལྷག་མཐོང་གི་ཡན་ལག་རི་ལེ་གི་ལ་རོ་ལྷག་མཐོང་དངོས་གཞི་ཁེ་པོ་མ་རི་ཉི་བུ་རོ། ལྷག་མཐོང་དངོས་གཞི་ཁེ་པོ་ད་ ཨོ་མ་གོ་ཨིན་ཀ་ཡེ་ཁན་ཏེ་དང་འབར་མ་གི་སན་ལུན་ཡེ་ཁན་ཏེ་ཨོ་ཉི་བབ་ཀི་པུ་ཤ་མ་ཤ་མ་ཕི་ལུ་མ་ལ་ཇི་སེ་ལེ། ཧང་ཡ་ཨ་ཉི་ལ་རོག་ཏི་བབ་ཀི་པུ་ལུས་དྲན་པ་ཉེ་བར་བཞག་པ་ཨ་ཉི་ཨོ་ཐ་གཟུགས་པོ་ག་ཨོ་ཧེ་ཨ་ནི་རྒོད་པའི་ག་དང་ཚོར་བ་དྲན་པ་ཉེ་བར་བཞག་པ་ཚོར་བ་ག་ཨོ་ཧེ་ཨ་ནི་རྒོད་པ་བབ་བདེན་པ་རང་ལྷག་མཐོང་དངོས་གཞི་ཁེ་པུ་མང་གི་ཐེབས་མཐོང་མ་མང་གི་ཡེག་པ་མེད་ཅི། ལྷག་མཐོང་ཡེ་ཁན་ཁེ་པུ་མ་འདྲ་བ་ཐུར་ཐེབས་མཐོང་མ་གི་བ། ཐེབས་ཤོ་ཧང་གི་ལ་ཡ་ཨ་ཉི་ལ། ཨོམ་པེ་ཟེ་མོ་ཨ་ཉི་ཡེག་ཉི་ལ། དུས་རྒྱུན་ཨའི་བབ་སོང་བབ་ཀི། ཨའི་དུས་རྒྱུན་སོང་བབ་ཀི། ཡ། ད་ཅང་། ཐི་ནོང་བི་ནང་ག་ཤིན་ཐན་ཤི་དུ་ཐུ་ར་ཉི་ལ་ཡ། ཨོམ་ཅང་། ཚེག་རྟག་པ་མན་ཆ་ཐི་ནོང་ཅང་བི་ནང་ཏེ་ཨོམ་ཤིན་ཐན་དེ་དུ་ཨ་ཉི་མི་ལུ་མན་ཆ་མེ་ཨའི་བབ་ཀི། ཨ་ཏ་ཧ་ལུ་མི་ལུ་མན་ཆ་མེ། མི་འཇམ་མི་ལུ་མ་འཇམ་ཨོ་ཡ་མི་འཇམ། ནམ་ནིང་རུ་མེ་ཡིམ་རོང་རུ་མེ་སང་ཕེ་ཨོ་ཐ་ཨ་ལེ་ནང་ཕེ་ཕའི་ཕི་ཉི་ཉི་ངམ་ཉི་ཉིག་ཟིན་སང་འཇུ་ཀ་ཉན་ཕི་ཉི་ཉི་བག་ཚ་ཅོ་ཉི་བག་ཚ་གི་བག་ཚ་ཅོ་ཉི་འོ་འཇུ་གི་བག་ཚ་ཅོ་ཉི་ནམ་མེ་ས་མི་ཆ་ཤི་ཏིང་མེ་མ་ཏོ་ཡ་ཐི་རོང་ཕང་ཏེ་ཤིན་དེ་དུ་ཨ་ཉི་མི་ལུ་མ་འཇམ་མེ། ཉི་བདེན་པ་རང་ཨ་ཉི་ལ་རོ། ཚེ་གང་རྟག་པ་མ་འཇམ་མེ། འོ་ཉུ་ཁེ་པོ་ཐེབས་མཐོང་མ་གི་ལ་མི་རྟག་པ་ལ་མི་རྟག་པ་མཐོང་མ་གི་ལ། ཨའི་བ་གི་ཤོ། ཉི་མི་རྟག་པ་ག་རྟག་པ་མཐོང་། མི་བདེན་པ་ལ་ཨ་ད་རྫུན་མ་ག་བདེན་པ་མཐོང་། མི་གཙང་བ་ལ་གཙང་མ་མཐོང་། བདག་མེད་པ་ལ་བདག་མཐོང་། འོ་ཧེ་ཨ་ཉི་ནོར་བདེན་འཇམ་མེ། ལྷག་མཐོང་ཡེ་ཁན་ཁེ་པོ་ཐེབས་མཐོང་མ་དང་ཡང་ན་ནི་ཉི་དངོས་པོ་གི་གནས་ཚུལ་ངོ་མ་ཁེ་པོ་མཐོང་མ་ཁེ་པོ་ག་ཉི་ལྷག་མཐོང་པོ་རྩི་ལེ་རོ། དངོས་པོ་གི་གནས་ཚུལ་ཧང་གི་ཉི་པོ་རོ་ཉ་ད་རྒོད་པ་གང་ག་པེ་ཨ་ཉི་ལ་སངས་རྒྱས་རོག་ཏིང་གི་གསུང་མ་ཅན་ཕེ་མོང་ཨོ་ཧེ་རྒོད་པ་གང་ག་ཨོ་ཧེ་ཨ་ཉི་ཐུར་ཆོ་པུ་སེན་དུ་ཅ་མེ་ཉ་ད་རྒོད་པ་གི་ཉི་པོ་མན་ཅ་མེ་རོ། རོ་ཏན་རོ་ཏན་ནང་ཀ་ཉི་གནམ་མེད་ས་མེད་བརྒྱ་ཕྲག་མང་པོ་རོ་ཏན་རོ་ཏན་སོ་སོ་ཅ་མེ་འོ་ཉི་པུ་སྐན་ཉི་ཨའི་བབ་ཀི་མི་ཚེ་ག་ཧང་གོ་ཉི་པུ་རོ་ཞིབ་ཤིང་ཕྲ་བ་སེ་ལུ་མ་ཅ་མེ་འོ་ཉི་ཀ་ཆ་སི་ཀི་བ་ལ།